དགོངས་པ་ཁྱོན་ནས་ནོར་མེད། དེ་ནས་ཟླ་བ་གྲགས་པ་ཡོད་རེད། ད་ཟླ་བ་གྲགས་པའི་སྔོན་ལ་ཅིག་གསལ་ཁ་འགྲོ་ན། ལེགས་ལྡན་འབྱེད་རག་གི་རེད། ད་ལེགས་ལྡན་འབྱེད་ཀྱི་སྔོན་ལ་འགྲོ་ན། ཆོས་ཀྱི་གྲགས་པ་རག་གི་རེད། ཆོས་ཀྱི་གྲགས་པ་གི་སྔོན་ལ་ཕྱོགས་ཀྱི་གླང་པོ་རག་གི་རེད། ཕྱོགས་ཀྱི་གླང་པོ་གི་སྔོན་ལ་དབྱིག་གཉེན་རག་གི་རེད། དབྱིག་གཉེན་སྔོན་ལ་ཐོགས་མེད་རག་གི་རེད། ཐོགས་མེད་སྔོན་ལ་འཕགས་པ་ལྷ་རག་གི་རེད། འཕགས་པ་ལྷ་སྒང་ལ་ཀླུ་སྒྲུབ་རག་རེད། ད་དུས་རབས་གཉིས་པ་སླེབས་ས་རེད། ད་དུས་རབས་གཉིས་པའི་གི་སྔོན་ལ། ཐེག་པ་ཆེན་པོ་གི་གཞུང་དེ་འདྲ་གི་དབུ་མ་ནང་བཞིན་བཤད་བསྡད་མཁན་གྱི་གཞུང་ཅིག་ད་ང་ཚོ་དད་པ་དག་སྣང་དེ་རེ་ཞིག་ངལ་གསོ་ཅིག་བརྒྱབ་བརྒྱུད་ནས་བསམ་བློ་བཏང་ན། ད་ཡོད་ན་རག་དགོས་སྐོར་ད་ཡིག་ཆ། ཡིག་ཆ་མ་རག་ན་ད་ང་དེ་འདྲ་དྲན་གྱི་འདུག་ཚོར་གྱི་འདུག་ཚོ་ཕན་གྱི་མི་འདུག་ཨ། ཡིག་ཆ་རག་དགོས་སྐོར་ད། ཡིག་ཆ་མེད་རེད། ག་ད་ཅང་ད་ལྟ་ཚོ་དངོས་སུ་མཇལ་མེད་རེད་ད། ཤེས་བྱ་ལ་མེད་ཟེར་ངས་ན་ཡང་ཞུ་ཐུབ་ཡ་ཡོད་མ་རེད། ད་དངོས་སུ་མཇལ་མེད་རེད་ད། ད་མདོ་ནང་ལོགས་བསམ་བློ་བཏང་ནས་ཐེག་པ་ཆེན་པོ་གི་མདོ་10་ཐམ་པ་རག་རེད། དུས་རབས་དང་པོ་གི་མི། ད་དུས་རབས་གཉིས་པ་ལ་ཐེག་པ་ཆེན་པོ་གི་མདོ་10་གི་ནང་ནས་གལ་ཆེ་ཤོས་ཀྱི་ག་རེ་ཡོད་སོང་ཙང་མདོ་སྡུད་པ་དེ་ཡོད་དེ་རེད། མདོ་སྡུད་པ་དེ་ད་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་ཁུངས་གཏུགས་ཡིན་པ་ཧ་ལམ་ད་ཚོད་དཔག་ཐུབ་ཀྱི་ཡོད་རེད། མདོ་སྡུད་པ་ད་ལྟ་ལེགས་སྦྱར་ལ་བཞུགས་ཡོད་རེད་བ། ད་མདོ་སྡུད་པ་མཉམ་དུ་ཐེག་པ་ཆེན་པོ་གི་མདོ་སྡེ་10་ཐམ་པ་སྐབས་དེ་དུས་རྒྱ་གར་ནས་རྒྱ་ནག་ལ་བསྒྱུར་ཡོད་པ་དེ་ཡིག་ཆ་དཔང་རྟགས་རག་གི་ཡོད་རེད། ད་འདི་མདོ་10་ནང་ཐེག་པ་ཆེན་པོའི་མདོ་ཤ་སྟག་རེད། ད་རྒྱ་ནག་ལ་དུས་རབས་གཉིས་པའི་སྐབས་སུ་བསྒྱུར་ཡིན་ན་རྒྱ་གར་རང་ལ་དུས་རབས་དང་པོ་གི་སྐུའི་ཡང་མ་ཆེ་སླེབས་ཡོད་པ་ད་ཧ་ལམ་ཚོད་དཔག་ཐུབ་ཀྱི་ཡོད་རེད་ད། གང་ལྟར་ཆ་ད་དུང་ང་ཚོ་འཇོག་དགོས་རེད་བ། བཅོམ་ལྡན་འདས་དུས་རབས་སྔོན་ལ་རེད་བ། སྤྱི་ལོ་མ་ཤར་གོང་ལ་བཞག་དོ་རེད། ང་ཚོ་ད་ལྟ་དུས་རབས་དང་པོ་ལ་འོང་དུས་ད་སྤྱི་ལོའི་སྐབས་ཀྱི་དུས་རབས་དེ་རེད་དེ་རེད། གང་ལྟར་ཆ་ད་འདུག་བྱས་ནས་བསམ་བློ་བཏང་གི་ཡོད་རེད་བ། ད་འདུག་བྱས་ནས་འགྲོ་འོང་དུས་མགོན་པོ་ཀླུ་སྒྲུབ་ཀྱི་སྔོན་ལ་འགྲོ་འོང་དུས་ད་ད་ལྟ་ད་མང་ཆེ་བ་ཡིག་ཆ་གཙོ་བོ་དེ་ད་གཅིག་ངས་ད་ལྟ་འདི་ལ་ཁུངས་གཏུགས་ས་ཡིན་ངས་བྱས་ན་རྒྱལ་པོ་མི་ལིན་ད་གིས་ཞུས་པའི་གི་ད་ལྟ་ད་མདོ་པཱ་ལི་གི་གཞུང་ན་ཡོད་བསྡད་མཁན་དེ་དང་ཨ་ནི་ད་མཛོད་གནས་དགུ་པ་ང་ཚོ་ད་བདག་མེད་ཀྱི་སྐད་སྐོར་ཅིག་ཡོད་རེད་བ། འདི་གཉིས་ལ་སོགས་ཁུངས་གཏུགས་ཡོད། ད་མཛོད་གནས་དགུ་པ་དེ་སྤྱིར་བཏང་ད་དུང་ད་མཛོད་རང་འགྲེལ་དེ་དབྱིག་གཉེན་ཡིན་མིན་ལ་རྩོད་པ་ཡོད་རེད། ད་འདི་ད་ངས་མཐའ་གཅིག་པུ་གང་ཡིན་ཞུ་ཤེས་ཀྱི་མི་འདུག་རྩོད་པ་ཡོད་རེད། གང་ལྟར་ཟེར་མཛོད་གནས་དགུ་པ་ནང་ལོགས་ལ་སྟོན་པས་གསུངས་པའི་བདག་མེད་དེ་འདི་རེད་ཅེས་ནས་བསྟན་ཡོད་རེད་ཁོ་རང་། ད་འདི་མཁས་པ་དེང་སང་ཕྱི་གི་མཁས་པ་ཞིབ་འཇུག་མང་ཆེ་བ་གིས་འདི་དངོས་གནས་རང་སྟོན་པས་གསུངས་པ་ལོས་ཡིན་བསམ་བསམ་ཅིག་དགོངས་མཁན་ཡོད་རེད། ད་འདི་ལ་གསུང་སྟངས་དེ་ག་རེ་ཡོད་རེད་ཟེར་ན་བཅོམ་ལྡན་འདས་ཀྱིས་བདག་མེད་བསྟན་སྟངས་དེ་དཔེར་ན་སྟག་མོ་གིས་རང་གི་ཕྲུ་གུ་ཁྱེར་སོང་ནང་བཞིན་རེད་གསུངས་ཡོད་རེད། ད་ང་རང་ཚོ་ནང་བཞིན་དཔེ་མི་སྲིད་ཀྱི་ཟབ་པ་དང་རྒྱ་ཆེ་བ་སྐད་ཆ་ཁོ་རང་ཡོད་མ་རེད། དྲང་པོ་བཤད་ན། ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་ཀྱི་ཐ་སྙད་ཁོ་རང་ཡོད་མ་རེད་འདི་སྐབས་སུ་ད། ཡིག་ཆ་གཞི་བཞག་བྱས་ན་བཟོ་གི་ཡོད་རེད་ད། ཡིག་ཆ་གཞི་བཞག་བྱས་ན་རྩ་ནས་ཡོད་མ་རེད། སྤྲོས་བྲལ་ཟེར་གཅིག་གཅིག་གཉིས་གཉིས་སྐད་ཆ་ད། མདོར་ན་ཇི་ཙམ་ཇི་ཙམ་ཟབ་པ་དང་རྒྱ་ཆེ་བ་བཤད་པ་དེ་ཙམ་དེ་ཙམ་གྱི་རྗེས་མ་སླེབས་རྒྱུ་ཡིན་པ་ད་གཞུང་ཁོ་རང་གི་གོ་རིམ་སྒྲིག་ཡོང་གི་འདུག་ད་གང་ལྟར་ཀྱང་འདི་ནང་ལོགས་ལ་ད་མང་བསྟན་བསྟན་གི་ཡོད་རེད་བཅོམ་ལྡན་འདས་ཀྱིས། ཨ་ནི་ཕྱོགས་གཅིག་ནས་བཅོམ་ལྡན་འདས་ཀྱིས་མཁྱེན་མ་མཁྱེན་སྐད་ཆ་ཁ་ཁ་རེད་བ། ཡིན་ནའི་བཅོམ་ལྡན་འདས་ཀྱིས་བསྟན་འོང་དེ་ད་སྐབས་དེ་དུས་ཀྱི་སྤྱི་ཚོགས་དང་ཡུལ་དང་དུས་དང་ཚང་མ་བསྟན་འོང་དེ་བསྟུན་དགོས་འོང་དེ་སྐབས་དེ་གི་སྟོན་ཤ་ཤ་གི་བདག་མེད་ཟེར་ན་ཡང་ཆོས་ཀྱི་བདག་མེད་གང་ཟག་བདག་མེད་སྐད་ཆ་ག་སྐད་ཆ་ཡོད་མ་རེད། ཡིན་ནའི་ང་ཚོ་རྗེས་མ་དུས་ཚོད་ཀྱི་ཡག་ཅིག་ཕ་སྐད་ཆ་ག་འདྲ་རེད་འདུག་ཕ་དགོངས་པ་བཞེས་ན་ད་གང་ཟག་བདག་མེད་དེ་ཆགས་སྡོད་ཀྱི་ཡོད་རེད། དེ་ནས་དེ་ག་ནང་བཞིན་དེ་ནས་ད་ལྟ་མི་ལིན་ད་གི་རྒྱལ་པོ་མི་ལིན་ད་གིས་ཞུས་པའི་གི་ད་འདི་དེ་ད་པཱ་ལིའི་ཡིག་ཆ་ད་མཇལ་ཐུབ་པའི་པཱ་ལིའི་ཡིག་ཆ་ད་འདི་འདུག་འདུག་དེ་ཡིན་ནའི་ད་བོད་སྐད་དུ་དེ་སྔ་བསྒྱུར་ཡོད་མ་རེད་བ། ཡིན་ནའི་དེང་སང་ད་ང་ཚོ་ད་ལྟ་རྒན་བློ་བཟང་རྡོ་རྗེ་འདི་ཕེབས་འདུག་བ། ད་ཁོང་རྣམ་པ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་བོད་ཡིག་ཐོག་ལ་མཇལ་ཡས་པ་ཅིག་བྱུང་བ་རེད། ངས་འདི་ག་རང་ཁུངས་གཏུགས་ནས་མ་ད་ཕ་གི་ཅིག་བཞག་ཡོད་རེད་བ། ད་འདི་ནང་ལོགས་ལ་གང་ལྟར་ཀྱང་ང་ཚོ་ཤིང་རྟ་གི་རིགས་པ་ཚོ་དཔེ་གསལ་པོ་གསལ་པོ་ཡོད་རེད། ངས་འདི་ཚང་མ་བགྲངས་ཡོད། ཡིན་ནའི་གྲངས་ཀ་ཡོད་མ་རེད། ད་འདི་ཚོ་ཕར་བཏང་འོང་དེ་དེ་ནས་མགོན་པོ་ཀླུ་སྒྲུབ་ཀྱིས་འདི་ནས་སུ་བྱས་ནས་ད་ཤིང་རྟ་རྣམ་ལྔའི་རིགས་པ་ཟེར་ཁྱེར་སླེབས་པའི་བཟོ་འདྲ། རྣམ་ལྔ་དེ་ལ་ད་དབྱིབས་དང་འདི་ཕར་གནས་མེད་བྱས་ནས་ཟླ་བ་གྲགས་པ་གི་རྣམ་བདེན་བྱས་ནས་གང་ལྟར་འགྲོས་དེ་འདྲ་ཅིག་རེད་བ། ད་མདོ་དོན་ཡང་ནི་ངས་ག་རེ་ཞུ་དགོས་རེད་ཟེར་འོང་དུས་བསམ་པ་ལ། མགོན་པོ་ཀླུ་སྒྲུབ་ཀྱི་སྔོན་ལ་བཅོམ་ལྡན་འདས་ད་དུས་རབས་སྤྱི་ལོའི་དུས་རབས་མ་ཤར་གོང་གི་དུས་རབས་ལྔ་པ་ལ་བཅོམ་ལྡན་འདས་སྐུ་དངོས་སུ་ཕེབས་ནས་མགོན་པོ་ཀླུ་སྒྲུབ་ཕེབས་ཕེབས་ཀྱི་བར་དུ་ཧ་ལམ་ལོ་500་600་ཨ་མ་ཅིག་འདུག་བ། འདིའི་ནང་ལས་ལ་ད་ཡོད་རྒྱུ་གི་ནང་པ་སངས་རྒྱས་པ་ཅིག་ཡོད་རེད། ད་ཐེག་པ་དམན་པ་ཆེ་ཆུང་སྐད་ཆ་བཤད་དགོས་ཡ་མི་འདུག་འདི་བཤད་ན་ཡོང་ཡ་ཁོ་རང་ཡོད་མ་རེད། སྐབས་དེ་དུས་ལ་ཐེག་པ་ཆེ་ཆུང་གི་རྣམ་གཞག་མེད་བཞིན་དུ་ཐེག་པ་ཆེ་ཆུང་སྐད་ཆ་ག་འདྲ་བཤད་དགོས་རེད། སྐབས་དེ་དུས་ལ་མདོ་དང་སྔགས་ཀྱི་སྐད་ཆ་མེད་བཞིན་དུ་མདོ་དང་སྔགས་ཀྱི་སྐད་ཆ་ག་འདྲ་བཤད་དགོས་རེད། སྐབས་དེ་དུས་ཡོད་རྒྱུ་གི་ཆོས་དེ་གང་ལྟར་ཀྱང་ཡོད་རྒྱུ་འདི་ཚོ་རེད་ད། མང་ཆེ་བ་ད་ལྟ་པཱ་ལིའི་གཞུང་ལུགས་འདི་ཚོ་ཆགས་བསྡད་རེད། བྱས་ཙང་འདི་ཚོ་ལ་ཡོད་རྒྱུ་གི་འཛིན་མཚམས་འདི་གི་ཞུ་མ་ཐག་མགོན་པོ་ཀླུ་སྒྲུབ་ནས་མར་བྱས་ནས་ད་ཐེག་པ་ཆེན་པོ་གི་མདོ་སྡེ་10་ལ་སོགས་པ་ངས་ད་གིན་གོང་དུ་ཞུ་མ་ཐག་པ་ད་དཔེར་ན་ཅིག་ལ་སོགས་པ་དང་ཨ་ནི་རྩ་བ་ཤེས་རབ་ལ་སོགས་ཟེར་འོང་དེ་ད་ཕན་ད་ཁྱད་པར་དུ་དཔེར་ན་དབུ་མ་རྩ་བ་ཤེས་རབ་ནང་ལོགས་ད་སློབ་དཔོན་ཀླུ་སྒྲུབ་ཀྱི་ཞུ་བ་ག་རེ་བ་ཉན་བསྡད་པ་དེ། གལ་ཏེ་ཆོས་ཀུན་སྟོང་གྱུར་ན། ག་རེ་གོ་འབྱུང་བ་མེད་ཅིང་འཇིག་པ་མེད། འཕགས་པའི་བདེན་པ་བཞི་པོ་ཡང་། ཁྱད་ལ་མེད་པར་ཐལ་བར་འགྱུར། ཐལ་བ་བཞི་པོ་བཏང་འོང་དེ། ད་གནའ་སྔ་མོ་གི་ཉན་ཐོས་དེ་ཚོ་ག་འདྲས་ཞིག་འགྲོ་དགོངས་ས་རེད། དེ་དགོངས་པ་བཞེས་དགོས་ར་ག་སོ། ད་དེ་འདི་ནས་བཤད་བཀའ་འཁྲུག་མ་འགྲོ་རང་འགྲོ་ར། ད་དེ་འདྲ་ཅིག་དཀའ་ངལ་ཡོད་གི་ཡོད་གི་ལ་གང་ཕྱིར་ལུང་ལས་མེད་བཞིན་དུ་ཟེར་ཏེ་ལུང་དེ་ལ་ཤེས་རབ་ཀྱི་ཕར་ཕྱིན་པ་ལས་དྲངས་ན་ད་ག་བ་སླེབས་སོང་། དེ་ད་ཁྱོད་ནི་ད་དེང་སང་མཁས་པའི་ཞིབ་འཇུག་བྱས་ན་ཁྱོད་ལོག་ཡོད་མ་རེད་ཟེར་མདོར་ན་ད། ད་མི་ལོ་ས་ལ་མི་ལོ་སུ་ཟེར་དགོས་རོ། ད་ང་རང་ཚོ་སྐབས་རེ་ལ་རྒྱ་གར་འཕགས་པའི་གི་གཞུང་ལ་ཐུག་འོང་དེ་ཡིད་ཆེས་ཐག་ཆད་ནས་འགྲོ་བཞག་གི་འདུག་ད་འདི་ཡན་ཆད་ཁྱོད་ནི་འགྲོ་མི་དགོས་ཡ་འདྲ་པོ་ཅིག་ཧ་ལམ་མཐའ་ལ་ཐུག་པའི་བཟོ་འདྲ་པོ་ཅིག་མཐའ་ལ་ཐུག་ཡོད་མ་རེད། རྒྱ་གར་ན་བཞེས་ཀྱི་མི་དེ་ཡང་གང་ཟག་ཅིག་རེད་བ། མི་ཅིག་རེད་བ། ནོར་བ་ཡོང་ཆོག་རེད་བ། བོད་ལ་འདི་ལས་ཡག་ག་མཁས་པ་དཔེ་མང་པོ་བཤད་ཡོད་རེད། བྱས་ཙང་ད་ཆོས་ཀྱི་ཕ་གི་འཕེལ་རིམ་འདི་རྒྱ་གར་ལ་ཆགས་ཡོད་རེད། བོད་ལ་ཧ་ཅང་ཆགས་རེད། གཅིག་པ་ཆགས་བསྡད་རེད། ད་གང་ལྟར་ཆོས་འདུག་སེ་ནས་ཆགས་འོང་དུས་ཙམ་པ་ལ། ད་འདི་དཀའ་ངལ་འདི་སླེབས་འོང་དུས་དངོས་གནས་བྱས་ན་མཁས་པ་མང་ཆེ་བ་གིས་དེང་སང་ག་རེ་གསུངས་སོང་། གང་ཕྱིར་ལུང་ལས་ཟེར་བའི་ལུང་འདི་འཕགས་ལམ་ཡན་ལག་བརྒྱད་ལ་སྦྱར་གྱི་འདུག་ཨ། འཕགས་ལམ་ཡན་ལག་བརྒྱད་ལ་དབུ་མ་ཟེར་སྦྱར་བཞག་པ་དེ་གཞུང་ལུགས་རྙིང་པ་དཔེ་མང་པོ་ཡོད་རེད། དུས་རབས་བཞི་པ་ལྔ་པ་དེ་བ་ལ་ཡོད་དེ་མཁན་རེད་བ། དཀོན་མཆོག་བསྟན་འཛིན་ད་སྐར་མ་གཉིས་ཙམ་མ་གཏོགས་མི་འདུག་དེ་ནང་ལ། ལགས་སོ། ད་དེ་འདྲ་ཡོད་རེད། ད་གང་ལྟར་ཀྱང་འདུག་སེ་འོང་དེ། ད་ང་ཕ་གི་ཅིག་བདག་མེད་ཀྱི་སྐོར་དེ་ད་བྱེད་སྟངས་དེ་འདྲ་ཞིག་རེད་ཤག་ཟེར་ད། ད་འདི་འོང་དུས་བསམ་པ་ལ་སྔ་མ་སྔ་མ་དེ་ས་བོན་བསྟན་ནས་ད་ཡར་ཡར་ཐུག་ན་བདེན་བཞི་སྒང་ལ་ཐུག་འགྲོ་གི་འདུག་ཨ། བདེན་བཞི་རང་ཁོ་རང་ཏིག་ད་འཕེལ་རིམ་དང་དེ་འདྲ་གི་ཐོག་ནས་དཔེར་ན་གཞི་གནས་ལུགས་རིག་པ་གི་འཕེལ་རིམ། ལམ་རྣམ་འགྲེལ་རིག་པའི་གི་འཕེལ་རིམ། འབྲས་བུ་མྱང་འདས་རིག་པའི་གི་འཕེལ་རིམ། ད་འདི་མི་འདྲ་བ་མི་འདྲ་བ་ཡོང་ནས་ད་ང་ཚོ་ད་ལྟ་བར་དུ་ལ་ད་ང་རང་ཚོ་ད་ཚང་མ་གི་དུས་རབས་ཟླ་བ་གྲགས་པ་གི་རྗེས་སླེབས་འོང་དུས་བསམ་པ་ལ་དུས་རབས་བདུན་པ་བརྒྱད་པ་གི་རྗེས་ཀྱི་ད་སྐད་ཆ་རེད་བ་ད། ད་འདིའི་རྗེས་ནས་མ་སྐད་ཆ་ཤོད་འོང་དེ་ད་དུང་ངས་སྔ་འགྱུར་ནས་མ་ཤོད་འོང་དེ་ད་ང་རེ་ཞིག་སྔ་འགྱུར་གྱི་སྐད་ཆ་བཤད་དགོས་ཁོ་རང་སྙིང་མའི་ཁུངས་ནས་ཡོང་འོང་དེ། ཨ་ནི་མཁན་སློབ་ཆོས་གསུམ་ནས་བཟུང་ནས་ཁུངས་དྲངས་ཡས། ད་སྔ་འགྱུར་གྱི་མཁས་པ་ཀློང་ཆེན་མན་ཆད་ཁྱོན་ནས་དྲངས་མེད་ངས། མི་དྲངས་ཡས་དེ་མ་དགོས་པའི་རྒྱུ་མཚན་མ་རེད། ཕྱོགས་གཅིག་ན་དྲངས་ས་ཡོད་མ་རེད། གཉིས་ནི་ད་སྔ་འགྱུར་བ་ཟེར་དེ་འོ་ནི་མཁས་པ་རྙིང་པ་དྲངས་དགོས་རེད་བ། རྙིང་མ་ཟེར་མིང་ཁོ་རང་རྙིང་མ་ལབ་དེ་རེད་བ། རྙིང་མ་ཟེར་གི་ཟེར་གི་ལ་དེང་སང་ད་ང་ཚོ་མི་ཕམ་དུ་གཞུང་དུ་ཨ་ཤེ་ཡང་ཤེ་དྲངས་དེ་གི་དང་ང་དེ་ཁྱད་མཚར་རོ་སོར་གི་དུ་དྲང་པོ་ཤེས། རྙིང་མ་ཟེར་དེ་ད་ཁོ་ག་རེ་ཆོད་དོ་ནས་ང་ཚོ་རྙིང་མ་ཟེར་དེ་དངོས་གནས་བྱས་ན་དུས་རབས་11པའི་སྔོན་གྱི་ཡིག་ཆ་རྐྱང་རྐྱང་དྲངས་ཡོད། ད་ངས་ས་བཅད་དེ་ལ། མཁན་སློབ་ཆོས་གསུམ་དྲངས་ཡོད། གསུང་པ་གི་དྲངས་ཡོད། གུ་རུ་རིན་པོ་ཆེ་གི་གསུང་གསང་ཤོས་དེ་མན་ངག་ལྟ་བའི་ཕྲེང་བ་དང་ཐབས་ཤེས་པདྨའི་ཕྲེང་བ་ད་ལྟ་ཏུན་ཧོང་ཡིག་རྙིང་ལ་རག་རེད་བ། ཐབས་ཤེས་པདྨའི་ཕྲེང་བཅུ་གྲས་འདི་ནི་གསང་མ་གསང་ཆེ་དྲངས་ཡོད། གཏེར་གྱི་སྐད་ཆ་ཡོང་མ་རེད་ད། དེ་ཐུགས་དོགས་དགོས་མ་རེད། རྙིང་མ་ལ་ད་དུང་གཏེར་ཟེར་ཉ་རེ་ཉོ་རེ་བཤད་ཡོད་རེད་བ། དེ་རྗེས་མ་སྐད་ཆ་རེད། སྐབས་དེ་དེ་ལ་གཏེར་སྐད་ཆ་ཡོང་མ་རེད། འདི་སྐད་ཆ་ལ། དེ་གཙང་མ་རེད། གཏེར་གྱི་སྐད་ཆ་ཡོང་མ་རེད་ཆུ་ནས། དེ་ག་ནང་བཞིན་ནས་སྐ་ཅོག་ཞང་གསུམ་གཞུང་རེ་རེ་ཁུངས་གཏུགས་ནས་དྲངས་ཡོད། འདིའི་རྗེས་ལ་གཉན་དཔལ་དབྱངས་དཔེ་མཁས་པ་ཆེན་པོ་ཆགས་ཡོད་རེད། ཁོང་གི་གསུང་ད་ལྟ་ཐུགས་ཀྱི་སྒྲོན་མ་ལ་སོགས་པ་སྒྲོན་མ་དྲུག་ཚང་མ་ང་ཚོ་བསྟན་འགྱུར་ལ་ཡོད་རེད། ད་ལྟ་འདི་ལ་བདག་མེད་ཀྱི་རྣམ་གཞག་ངས་ཚང་མ་དྲངས་ཡོད། འདི་གི་རྗེས་ལ་ཨ་རོ་ཡེ་ཤེས་འབྱུང་གནས་ཐེག་ཆེན་རྣལ་འབྱོར། གཞུང་སྐད་གལ་ཆེན་ཆགས་དེ་རེད། གཞུང་རྙིང་པ་དུས་རབས་11པ་སྔོན་གྱི་ཡིག་ཆ་རྐྱང་རྐྱང་རེད། འདི་དྲངས་ཡོད། འདི་ནི་མ་བྱས་ནས་ད་ངས་དུས་རབས་11པའི་རྗེས་ལ་དྲངས་ཏེ་རོང་ཟོམ་དང་འདི་ཚོ་ལ་དྲངས་ཏེ་ད་འདི་ཚོ་ལ་ད་གིན་ཞུ་བ་ནང་བཞིན་བྱས་ནས་ད་རང་ཕ་གི་ཅིག་སྔ་འགྱུར་གྱི་ཞེ་ས་མི་སྣའི་གསལ་ཚིག་ཐིག་དེ་བཀོད་ཡོད་རེད། དེ་ནས་ ལགས་སོ། ད་དུས་ཚོད་བྱུང་ན་ངས་ད་གིན་ཞུ་མཁན་དེ་རེད་ལ། དུས་ཚོད་བྱུང་ན་ཁ་སང་རྒན་དཔལ་ལྡན་གྲགས་པས་དྲི་བ་གསུངས་སོང་བ་ལ། ལོ་ལོ་ལོ། ད་འདི་གསོ་སྐྱོང་བ་གིས་ག་འདྲ་ཞིག་དགོངས་ཀྱི་འདུག་ངས་བརྗོད་ན་འདི་ཐོག་ནས་ཞུ་དགོས་བསམ་སོང་། ད་འདི་ག་འདྲ་ ལགས་སོ། ནི་ཏོག་ཏོག་ཅིག་སྐར་མ་གཅིག་ན་གསུང་ཐུབ་ན་གཅིག་གསུང་རོགས་གནང་ནི། ལགས་སོ། ད་ཁ་སང་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་རྒན་དཔལ་ལྡན་གྲགས་པ་མཆོག་གིས་དཔེ་མི་སྲིད་ཀྱི་ཐུགས་བརྩེ་ཆེན་པོའི་སྒོ་ནས་བཀའ་འདྲི་གནང་གི་འདུག་ཨ། རྫོགས་ཆེན་ཟེར་ཅིག་འདུག་ཡོད་པ་ད་ཁོང་གིས་མཁྱེན་གྱི་ཡོད་རེད་བ། ཡིན་ནའི་དེང་སང་ཁ་ཤས་ཀྱིས་རྫོགས་ཆེན་རྒྱ་གར་ལ་ཡོད་མ་རེད། ཨ་ནི་ད་གར་སོ་ཁ་སང་ག་རེ་གོ། ད་དེང་སང་ད་དགྲ་ཇག་གི་སྐད་ཆ་རེད་བ་ལ། བོན་པོ་ཁ་ཤས་ཀྱིས་ཅི་ཞིག་ནས་རྙིང་མ་བཀུར་རེད། ད་འདི་ད་སྐད་ཆ་དེ་ག་ཟེར་བ་རེད་བ། ད་གང་ལྟར་ཆ་འདིའི་ཐོག་ནས་དེ་འདྲ་རེད། འདིའི་ཐོག་ལ་རྫོགས་ཆེན་ཟེར་དེ་ཐ་སྙད་ཡོད་པ་འདི། ད་ང་རང་ཚོ་དེང་སང་ལག་ཐོག་ཁ་པར་རེ་རེ་ཡོད་རེད། འདི་བསྟན་འགྱུར་ལ་གཟིགས་དང་། ལམ་རིམ་འཇམ་དཔལ་ཞལ་ལུང་། ད་ལྟ་ང་ཚོ་སངས་རྒྱས་ཡེ་ཤེས་ཞབས་ཀྱི་ལམ་རིམ་འཇམ་དཔལ་ཞལ་ལུང་ལ་རྫོགས་པ་ཆེན་པོ་སྤྱི་ཡི་སྤྱི་ཡོངས་སུ་དག་པ་རྡོ་རྗེ་འཆང་ཆེན་པོ་དཔེ་གསལ་པོ་འདུག་ཨ། ད་འདི་ཡིན་ནའི་རྩ་འགྱུར་རེད། རྙིང་མ་མ་རེད། ཡིན་ནའི་ངས་ཁུངས་ངོ་མ་འདི་དྲངས་ཡིན་མེད། ཁུངས་ངོ་མ་དེ་ག་རེ་དྲངས། གསང་བ་སྙིང་པོ་དྲངས་ཡིན། རྒྱུད་གསང་བ་སྙིང་པོ་ལ། རྒྱུད་གསང་བ་སྙིང་པོ་ལ་ཡོད་རེད། རྒྱུད་གསང་བ་སྙིང་པོ་ལ་སྔ་འགྱུར་ཕྱི་འགྱུར་གཉིས་ཀ་ཡོད་རེད། ད་འདི་དོགས་པ་མི་འདུག་ཁས་ལེན་དགོས་མ་དགོས། སྔ་འགྱུར་ཡོད་པའི་ཆ་ནས་སྔ་འགྱུར་རྙིང་མའི་གི་ལོས་ཁས་ལེན། ཕྱི་འགྱུར་ཡོད་པའི་ཆ་ནས་ཕྱི་འགྱུར་གྱི་ལོས་ཁས་ལེན། ཕྱི་འགྱུར་དེ་ཐར་ལོ་ཉི་མ་རྒྱལ་མཚན་རེད། ཐར་ལོ་ཉི་མ་རྒྱལ་མཚན་གྱིས་དུས་རབས་13པ་ལ་བསྒྱུར་རེད། འདི་བསྒྱུར་དེ་ཡོད་རེད། ད་སྡེ་དགེ་བཀའ་འགྱུར་ལ་ཡོད་མ་རེད། ཡིན་ནའི་ང་ཚོ་སྡེ་དགེ་བཀའ་འགྱུར་ལ་མེད་ནི་མེད་པའི་ཆགས་ཀྱི་མ་རེད་བ། བཀའ་འགྱུར་དཔེ་མང་པོ་ཡོད་རེད། བསྟན་འགྱུར་ཡིན་ན་ཁག་ལྔ་མ་གཏོགས་ཡོད་མ་རེད། ད་སྡེ་དགེ་བཀའ་འགྱུར་ལ་ཡོད་མ་རེད་ན། དེ་པེ་ཅིན་བཀའ་འགྱུར་ལ་ཡོད་མ་རེད། ག་པར་ཡོད་རེད་ཟེར་ན་ཕུག་བྲག་བཀའ་འགྱུར་ལ་ཡོད་རེད། ཕུག་བྲག་བཀའ་འགྱུར་དེ་ད་ལྟ་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་གི་བླ་མ་འབྲུག་ཆེན་ཨུ་རྒྱན་པ་གི་དགོན་པ་ལ་བསྒྲིགས་ཡོད་རེད། འདི་ལ་ཨ་ནི་གསང་སྔགས་དེ་གསང་བ་སྙིང་པོ་གསར་རྙིང་གཉིས་ཀ་བསྒྲིགས་བཞག་ཡོད་རེད། ད་ཐར་ལོ་ཉི་མ་རྒྱལ་མཚན་རྙིང་མ་མ་རེད། གསར་མ་བ་གི་ལོ་ཙཱ་བ་རེད། དུས་རབས་13ལ་རེད། ཀློང་ཆེན་གྱི་གཉེན་ཟེར་བ་ལ། ཁོ་གིས་དེ་ནས་ས་བཅད་གསང་བ་སྙིང་པོ་ལེའུ། ས་བཅད་ལེའུ་22ཡོད་རེད། ལེའུ་22ཙམ་མ་ཟད་ཕྱི་མའི་རྗེས་ཡང་བསྐྱར་ལེའུ་གཉིས་གཉིས་གསུམ་གནས་མེད་ཙམ་ཚང་མ་བསྒྱུར་ཡོད་རེད། སྔ་འགྱུར་ལ་ཕྱི་མའི་རྗེས་དེ་ཡོད་མ་རེད། ས་བཅུ་མ་གཏོགས། འོ་ད་དེའི་ཐོག་ནས་དེ་འདྲ་ཞིག་ཡིན། འདི་ངས་དྲི་བ་ཅིག་ཞུས་ཆོག་པ་ཅིག་ལགས་སོ་ལགས་སོ། ངས་དྲི་བ་ཅིག་ཞུས་ཆོག་ནི་རིམ་པས་འདི་ནས་ད་ལྟ་ངས་བཀའ་འདྲི་ཞུ་ཡ་དེ། མཁན་པོ་མཆོག་གི་དེ་ད་ལྟ་རྩོམ་ཤོག་དེ་འདི་ནས་ཞུ་ཡ་ཡིན། སྐུ་ཉིད་ཀྱིས་ད་ལྟ་དེ་རྩོད་ཟློག་གི་ལུང་ད་ལྟ། གལ་ཏེ་ངས་དམ་བཅའ་འགའ་ཡོད་དེ་ན་ང་ལ་སྐྱོན་དུ་ཡོད་ཟེར། ང་ལ་དམ་བཅའ་མེད་པ་ན། ང་ནི་སྐྱོན་མེད་ཁོ་ན་ཡིན་ཟེར་དེ་དྲངས་བཞག་འདུག་ད་ནམ་རྒྱུན་གསུང་ཚུལ་གཅིག་ལ་ཡ་རི་བོ་དགེ་ལྡན་པའི་ཕྱོགས་ཡིན་ན་ཐལ་འགྱུར་ལུགས་ལ་ཨ་ནི་ཁས་ལེན་ཡོད་དམ་བཅའ་ཡོད་ཟེར་ཡ་གཅིག་དང་། ད་དེ་ནས་ཡང་ཆོས་བརྒྱུད་གཞན་པ་ཚོ་གི་མཁས་པ་ཁག་ཅིག་གི་གསུང་ཟིན་ནང་བཞིན་བྱས་པ་ཡིན་ན། ཨ་ནི་ཐལ་འགྱུར་ལུགས་ལ་ཁས་ལེན་ཡོད་མ་རེད། དམ་བཅའ་མེད། གང་ཡིན་ཟེར་ན། གལ་ཏེ་ངས་དམ་བཅའ་འགའ་ཡོད་དེ་ན་ང་ལ་སྐྱོན་དུ་ཡོད། ང་ལ་དམ་བཅའ་མེད་པས་ན་ང་ནི་སྐྱོན་མེད་ཁོ་ན་ཡིན་ཟེར། དེ་ཤེས་བྱེད་དྲངས་ཀྱི་འདུག་ཟེར། ད་རེད་དེ་ཡིན་ན་ངས་ད་ལྟ་གོ་བ་ལེན་སྟངས་བྱས་པ་ཡིན་ན་གཞུང་འདི་རི་བོ་དགེ་ལྡན་པའི་ལུགས་ལ་ཡ་རི་བོ་དགེ་ལྡན་པའི་ཟེར་རྒྱུ་མི་འདུག་སྤྱིར་ན། ནི་ཁས་ལེན་མེད་པ་དེ་བསྟན་གྱི་མི་འདུག་ཟེར། གཞུང་འདིས་ཁས་ལེན་ཡོད་པ་ཅིག་བསྟན་གྱི་འདུག་ཟེར། གང་ཡིན་ཟེར་ན་དེ་གལ་ཏེ་ངེས་དམ་བཅས་འགའ་ཡོད། དེ་ན་ང་ལ་སྐྱོན་དེ་ཡོད་གསུངས་ཡོང་དུས་སྔོན་མ་ཁྱོད་རང་ཚོ་གི་ཨ་ནི་འདོད་པ་ནང་བཞིན་ཅིག་ངས་ཁས་བླངས་ཡོད་ཡིན་ན་སྔོན་མ་ཡང་ཁྱོད་རང་ཚོ་གི་ང་ལ་ཡང་སྐྱོན་བཏང་པ་དེ་ནང་བཞིན་ཅིག་ང་ལ་སྐྱོན་འཇུག་གི་རེད་ད་ཟེར་ཁས་ལེན་ཅིག་བྱས། དེ་ནས་ངས་སྔོན་མ་བ་ཚོ་གི་གང་བྱས་དེ་ཁས་ལེན་ནང་བཞིན་ཅིག་ལེན་གི་མེད་སོང་ཙང་ང་ནི་སྐྱོན་མེད་ཁོ་ན་ཡིན་གསུངས་ཡོང་དུས་ཕྱོགས་གཅིག་ནས་ཞལ་ནས་མ་ཨ་ནི་ང་སྐྱོན་མེད་ཡིན་པ་ཅིག་གསུངས། ཞལ་ནས་སྐྱོན་མེད་ཡིན་པ་ཅིག་གསུངས་པ་ཙམ་དུ་མ་ཟད་ཡིད་ཀྱིས་དེ་ལྟར་ཁོ་དམ་བཅའ་གི་ཡོད་ཡིན་ན་དེ་ནས་དམ་བཅའ་ཡོད་པ་ཁས་ལེན་ཡོད་པ་དེ་དེ་ལ་བརྟེན་ནས་ཁོས་སྒྲུབ་ཐུབ་ཡ་ཅིག་རེད་བསམ་གི་འདུག་ཟེར་གཅིག་དེ་རེད། ཕྱོགས་གཅིག་ནས་ད་ལྟ་དགག་པ་གཉིས་ཀྱི་རྣལ་མ་གོ་བའི་ཕྱོགས་དེ་ཨ་ནི་གཞུང་མང་པོ་ནང་ལ་གསུངས་བཞག་ཡོད་རེད། ད་ག་ནང་བཞིན་དེ་རྩོད་ཟློག་དེ་ཚོ་ནང་ལ་ཡ། རང་བཞིན་མེད་པ་ཉིད་ལོག་ན་རང་བཞིན་ཉིད་དུ་རབ་འགྲུབ་འགྱུར་གསུངས་ཡོང་དུས་རང་བཞིན་མེད་པ་མ་ཡིན་ན་རང་བཞིན་གྱིས་གྲུབ་པ་དགོས་ཀྱི་རེད་གསུངས་པ་ད་ག་རང་གིས་ཡང་ཨ་ནི་ཁས་ལེན་ཡོད་པའི་ཕྱོགས་ཅིག་ཨ་ནི་སྒྲུབ་ཐུབ་ཀྱི་ཡོད་པའི་ཕྱོགས་ཅིག་ཡོང་གི་འདུག་ཟེར། གལ་སྲིད་ད་དེ་ལ་ཡང་ད་ལྟ་དེ་ནས་ས་སྐྱའི་མཁས་པ་ཁག་ཅིག་གིས་དོགས་གཅོད་ཀྱི་ཚུལ་དུ་དཔེར་ན་ཤ་ཟ་བསྐལ་དོན་དུ་གསོལ་བའི་གང་ཟག་ངོ་ལ་ཡང་དེ་ནས་མདུན་གྱི་གཞི་འདིར་ཆོས་ཅན། ཤ་ཟ་ཡོད་པར་ཐལ། ཤ་ཟ་ནི་མེད་པ་དེ་ཁེགས་པའི་ཕྱིར་ཟེར་ཡ་ཨ་ནི་དེ་འདྲའི་ག་རེ་ཟེར་དགོས་རེད་དེ་དོགས་གཅོད་ཅིག་བྱེད་སྟངས་འདུག་དེ་དེ་འདྲའི་དོགས་གཅོད་བྱེད་སྟངས་དེ་ལ་ཡ། ཡོད་མེད་ཐེ་ཚོམ་ཟ་བ་ནང་བཞིན་ཚད་མས་ཁེགས་མ་ཁེགས་དེ་ཐེ་ཚོམ་ཟ་ཟེར་ལབ་པ་ཡིན་ན་ཕལ་ཆེར་ཏག་ཏག་བདེན་གཉིས་འདྲ་པོ་ཅིག་ཡོང་གི་འདུག་དེ་སོང་ཙང་སྐུ་ཉིད་ཀྱིས་དེ་དང་འབྲེལ་ནས་ཨ་ནི་དགོངས་ཚུལ་གསུང་རོགས་བྱེད་ཟེར་འོ་དེ་ཞུ་ཡ་ཡིན། ལགས་སོ་རྒན་ཐུགས་རྗེ་གནང་། ད་འདི་ང་ཚོ་རྩོད་གཞི་གི་ནམ་རྒྱུན་གྱི་དཀའ་ངལ་དེ་རེད་བ། ད་འདི་དགོངས་པ་བཞེས་ས་འདྲ་ཡིན་མི་འདུག་ཞུ་ཡིན། ད་རྒན་གྱིས་ཤར་གསུངས་པ་ཁུངས་དང་ལུང་དང་རིགས་པ་ཚང་མ་ཡོད་རེད། དེ་ག་རང་རེད། ཨ་ནི་ད་ལྟ་རྙིང་མའི་ཡིག་ཆ་གཞི་བཞག་བྱས་ན་ད་དེ་རྩ་ནས་བཞེས་ཀྱི་མ་རེད་ཟེར། ག་རེ་གསུངས་དེ་ད་དེ་བསམ་བློ་ཁོ་རང་ནས་རྦད་བསམ་བློ་ཐོག་རྒྱུད་འདྲ་གི་མི་འདུག་ད་ལྟ་ཁ་སང་རྒན་ཟླ་བ་ཚེ་རིང་རྦད་གསལ་པོ་གསུངས་སོང་ཨ། དེ་ཚོ་དེ་འདྲ་དེ་འདྲ་ང་ཚོ་ཅོག་ཙེ་དེ་ཚོ་ཚང་མ་ཡོད་དགོས་ཀྱི་རེད་ཟེར། རྙིང་མ་ཚོ་ལ་རྩ་ནས་མེད་དགོས་རེད་དེ་ཚོ། དངོས་གནས་རེད་ད། ག་རེ་བྱས་ནས་མེད་དགོས་རེད་ལབ་འོང་དེ་འདི་ཚོ་ཚང་མ་གངས་རི་སེར་པོ་གི་སྤུན་ཀྱག་ཆགས་དེ་རེད་ད། མེད་པའི་རྒྱུ་མཚན་དེ། འདི་ནང་བསྟན་གྱི་ཤེས་པ་ཚང་མ་གངས་རི་སེར་ཆེན་མན་ཆད་ཀྱི་སྤུན་ཀྱག་ཆགས་དེ་རེད་ད། མེད་པའི་རྒྱུ་མཚན་དེ་རེད། བྱས་ཙང་ང་ཚོ་འདི་དཀའ་ངལ་ཆགས་ཀྱི་འདུག་ཨ། དཔེར་ན་རྙིང་མ་ཚོ་གིས་འདི་ལབ་དགོས་རེད། སངས་རྒྱས་ཚར་ནས་ད་དུང་ང་ཚོ་རི་འདྲ་བ་ཁང་གི་ང་རང་ཚོ་ནམ་རྒྱུན་གནང་མཁན་གནང་བསྟན་ད་ཨ་ལས་ད་སངས་རྒྱས་ནི་ཆོས་ཤིག་ཨེ་ཡོད་ན་ཟེར་ཏེ་དོགས་པ་ཟ་གི་ཡོད་རེད་ཟེར་བའི་གི། དེ་འདྲ་བོ་ཆགས་ཀྱི་རེད་ཟེར། སངས་རྒྱས་ལབ་འོང་དེ་བསམ་པ་ལ་སྣང་ཚུལ་ཁོ་ར་རྦད་ལོགས་ཀ་ཕ། ཆགས་དགོས་ཡོད་རེད་ད། ད་འདིའི་སྐད་ཆ་བཤད་འོང་དུས་བསམ་པ་ལ། དངོས་གནས་གནས་ལུགས་མཐར་ཐུག་གི་ཡོད་ན་ཆོས་ཐམས་ཅད་ཆོས་ཀྱི་དབྱིངས་འབའ་ཞིག་རེད། ཀུན་རྫོབ་གསལ་བྱེད་རྙེད་ཀྱི་མ་རེད། དཔེར་ན་ང་ཚོ་བརྟག་པ་མཐའ་བཟུང་གི་དཔེ་བཞག་གི་འདུག་ཨ། རྒྱལ་སྲས་གསེར་གྱི་གླིང་ཟེར་ད་གསེར་རྐྱང་རྐྱང་ཡོད་མཁན་གྱི་ལུང་པ་ཞིག་ཡལ་ག་བྱས་ན། ལུང་པ་འདི་ལ་སླེབས་སོང་ན་ས་རྡོ་ཕལ་པ་གསལ་བྱེད་རྙེད་ཀྱི་མ་རེད་བ་ཟེར། འདི་ནང་བཞིན་བྱས་ནས་རྣལ་འབྱོར་པ་ད་དངོས་གནས་བྱས་ནས་དཔེར་ན་དབུ་མ་ཐལ་འགྱུར་པ་དང་ཐེག་པའི་སེམས་དཔའ་དབུ་མ་ཐལ་འགྱུར་པ་གཞི་བཞག་བྱས་ཞུ་གི་ཡོད། ངས་ད་སྔགས་ཞུ་གི་མེད། ད་མཚན་ཉིད་ཐེག་པའི་སེམས་དཔའ་ཐལ་འགྱུར་པ་གཞི་བཞག་བྱས་ན་ཐལ་འགྱུར་པའི་ལྟ་གྲུབ་ལ་ཆོས་ཐམས་ཅད་ཡོད་མིན་མེད་མིན་གྱི་གནས་ལུགས་མཐར་ཐུག་པ་འདི་སྒང་ལ་སླེབས་འོང་དུས་བསམ་པ་ལ། ད་འདི་དངོས་གནས་དྲང་གནས་འདི་སྒང་ལ་ད་ཆོས་ཀྱི་དབྱིངས་འབའ་ཞིག་མ་གཏོགས་ཀུན་རྫོབ་ཆེ་རི་ར་གྲངས་སྐད་ཆ་ཁོ་ར་ཡོད་མ་རེད་ཟེར། ད་འདི་ནམ་རྒྱུན་ང་ཚོ་གོང་ས་མཆོག་གིས་མང་པོ་གསུངས་ཡོད་རེད། ད་གོང་ས་མཆོག་བཀའ་ཁྲིད་ན། ནམ་རྒྱུན་གོང་ས་མཆོག་བཀའ་ཁྲིད་ནས་གསུང་གི་འདུག་ཨ། འདི་ཐམས་ཅད་ངས་དཔེ་གལ་ཆེན་པོ་རེད་གཅིག་ཞུ་གོ། ཧེ་ལྟེ་བ་ཟེར་དེ་མ་རེད་ཟེར། ང་ཚོ་བསམ་བློ་འདི་སླེབས་ཀྱི་རེད་ལམ་སང་། གཅིག་ཀ་གཉིས་ཀ་ཟེར་ད་ཧ་ཤང་རེད་དོ། ཡིད་ཡང་ཡིད་ལ་མི་བྱེད་པ་རེད་དོ་ཟེར། འདི་གོང་ས་མཆོག་གིས་དཔེ་གསལ་ཁ་གསུངས་ཡོད་རེད། ལགས་སོ། ཅི་ཡང་ཡིད་ལ་མི་བྱེད་པ་དེ་ཡིད་ར་བ། ཅི་ཡང་ཡིད་ལ་མི་བྱེད་པ་དེ་ཧེ་ལྟེ་བ་ཟེར་རེད། འདི་གནས་ལུགས་མ་རེད། འདི་ཀུན་གཞི་དང་འཁྲུལ་ཡ་ཉེན་ཁ་ཡོད་རེད། ལགས་སོ་ལགས་སོ། ཧེ་ལྟེ་བ་ལ་ཟང་ཐལ་ལེ་ཟེར་དེ་གོ་གི་ཡོད་རེད་ཟེར་བ་རེད་ད། ལགས་སོ་རྒན། དེ་ང་ཚོ་གོང་ས་མཆོག་ནས་ཐེངས་མ་མང་པོ་གསུངས་ཡོད་རེད། རྒན་ལགས་དྲི་བ་ཅིག་ན་ལགས་སོ། ཕུལ་ཆོག་པ་ཅིག་སྐུ་མཁྱེན། དེ་རེད་བ། སྐུ་མཁྱེན། དྲི་བ་ཅིག་ཕུལ་ཆོག་པ་ཅིག། ད་ལྟ་ཨ་ནི་རེད་བ། སྐར་མ་5་མ་གཏོགས་མང་པོ། ད་ལྟ་ད་འདི་ཅིག་དྲི་བ་ཅིག་ཞུ་བ་འདུག་རེད་བ། མཁན་རིན་པོ་ཆེ་ལ། སྤྱོད་འཇུག་གི་རེད་བ། ཡོངས་གྲགས་ཀྱི་ཚིག་གཉིས་ལ་གཉིས་ཐོག་ལ་ངས་དྲི་བ་ཞུ་རྒྱུ། ང་ཚོ་ཡོངས་གྲགས་ཀྱི་གྲངས་འདི་ཡ་གི་ར། ཨ་ནི་གཅིག་དེ་ག་རེ་ཟེར་ན། ག་རེ་ཟེར། གཞན་མྱོང་བ་དང་འབྲེལ་བ་ལས་དྲན་འགྱུར་ཞི་བའི་ཐུགས་ཡིན་ནོ་ཟེར་དེ་ཁ་ཐུག་གཅིག་ཞིག་ར། གཅིག་ཨ་ནི། འཇིག་རྟེན་གྱི་ནི་མགོན་པོས་ཀྱང་། སེམས་ཀྱིས་སེམས་མི་མཐོང་ཞེས་སོ། ད་ང་ཚོ་ཡོངས་གྲགས་རེད་བ། བྱེད་དུས་ཨ་ནི་ད་ལྟ། གཞན་མྱོང་བ་དང་འབྲེལ་བ་ལས་དྲན་འགྱུར་ཞི་བའི་ཐུགས་ཞེས་ཟེར་བ་དེ་ལ་གཞན་མྱོང་བ་དང་འབྲེལ་བ་ལས་དྲན་འགྱུར་ཞི་བའི་ཐུགས་གཅིག་བྱས། གཞན་མྱོང་བ་དང་འབྲེལ་བ་ལས་དྲན་ཞི་བའི་ཐུགས་ཟེར་བ་དེ་གཉིས་ཡོང་གི་འདུག་ར། གོང་ས་སྐྱབས་མགོན་ཆེན་པོ་གི་ད་ལྟ་ཨ་ནི་སྤྱོད་འཇུག་བཀའ་ཁྲིད་ནང་ལ་གཞན་མྱོང་བ་ན་ཟེར་ཨ་ནི། མེད་པ་ཡིན་ན་ཨ་ནི་གོ་བདེ་གི་རེད། ཁོང་རང་གི་བཀའ་ཁྲིད་ནང་ད་ག་རང་ཨ་ནི་བཀོད་ཡོད་རེད། ད་ག་ནང་བཞིན་ཡག་ཁུངས་གཏུགས་པ་ཡིན་ན་ད་ང་ཚོ་སྤྱོད་འཇུག་གི་འགྲེལ་བ་ད་བོད་ཡོད་རེད་བ། བོད་ནང་དག་ཤོས་འདྲ་བོ་དེ་ནི་འདི་རེད་བ། ག་རེ་ཟེར། བུ་སྟོན་ཐམས་ཅད་མཁྱེན་པ་དེ་བརྩིགས་འདུག་སྤྱོད་འཇུག་འགྲེལ་བ་ཟླ་ཟེར། དེ་ནང་ལ་ཨ་ནི་གཞན་མྱོང་བ་ན་གསུངས་ཤག་རྗེ་རིན་པོ་ཆེ་དགོངས་པ་རབ་གསལ། ད་ག་ནང་བཞིན་ནི་སྤྱོད་འཇུག་ག་རེ་ཟེར། ཤེས་རབ་ལེའུའི་ཟིན་བྲིས་དེ་ནི་ཚིག་དངོས་སུ་དྲངས་མ་འདུག་དེ་འགྲེལ་བ་བརྒྱབ་དུས་ན་ཟེར་ད་ག་རང་འདུག་སྤྱོད་འཇུག་དར་ཊིཀ་ནང་ལ་ད་ག་རང་ན་ཟེར་འདུག་འོ་དེ་ཕྱིར་བ་ན་ཡོད་པ་དེ་འདུག་ཞེས། དང་ཟེར་དང་སྒྲ་ཡོད་བསྡད་པ་དེ། འདི་འདུག་ག་རེ་ཟེར། ད་དཔེ་ཆ་མང་པོ་འདུག་ཨ་ནི། སྔ་འགྱུར་རྙིང་མའི་གཞུང་དེ་ཚོ་འདུག་མང་པོ་འདུག་ད་ག་ནང་བཞིན་ང་ཚོ་ད་རེད་བ། རྗེ་བཙུན་ཆོས་ཀྱི་རྒྱལ་མཚན་དབུ་མ། སྤྱི་དོན་ནང་དྲངས་ནས་གཞན་མྱོང་བ་དང་ཟེར་དྲངས་གི་འདུག་པཎ་ཆེན་བསོད་ནམས་གྲགས་པའི་ཨ་ནི་དབུ་མ་ནང་ལ་དྲང་དོན་གཞན་མྱོང་བ་དང་ཟེར་དྲངས་གི་འདུག་ཀུན་མཁྱེན་འཇམ་དབྱངས་བཞད་པའི་དབུ་མ་ནང་ལ་དབུ་མ་ཆེན་མོ་ནང་གཞན་མྱོང་བ་དང་ཟེར་བ་ཅིག་གཞན་མྱོང་བ་ན་ཟེར་གཉིས་ཀ་དྲངས་གི་འདུག་ད་དེ་བྱེད་དུས་ངས་དེ་སྐོར་ལ་ཨ་ནི་དང་ཟེར་ཡ་དེ་དང་ན་ཟེར་གཉིས་དེ་གཉིས་སྐད་དོད་གཅིག་པ་ཅིག་རྒྱ་གར་ནང་ལ་གཅིག་མི་འདྲ་གཅིག་གཅིག་པ་གཅིག་རྐྱང་ཡོད་རེད། ཨ་ནི་ཁ་ཁ་ཡོད་རེད་ཟེར་བ་དེ་དེ་སྐོར་ལ་ཨ་ནི་རྣམ་པ་སུ་འདྲ་ཅིག་གིས་དེ་གཅིག་ཨ་ནི་གསུང་འཇོག་རོགས་བྱེད། གཅིག་གསུང་རོགས་བྱེད་ཟེར་བ་དེ་གཅིག་བྱེད། ད་དེ་སྐོར་ཟེར་ད་དེ་ནི་ཚིག་གཉིས་པ་རེད་བ། དེ་སྐོར་དེ་དེ་ཟེར་གཉིས་པ་དེ་ཨ་ནི་ག་རེ་ཟེར་ར། ག་རེ་ཟེར། རེད་བ། འཇིག་རྟེན་ཀུན་ནི་འཇིག་རྟེན་ཅན་ནི་མགོན་པོས་ཀྱང་། སེམས་ཀྱིས་སེམས་མེད་མཐོང་ཞེས་གསུངས་ཟེར་སྦྱོར་བ། འོ་དེ་ཨེ་ནི། ད་ལྟ་ངའི་རྩོམ་གྱི་དྲི་བ་དེ་མགོ་དེ་རྣམ་པ་ཚོས་གཟིགས་དང་རེད་བ། ཤོག་གྲངས་དང་པོ་དེ་ནས་རེད། གཞན་མྱོང་བ་དང་འབྲེལ་བ་ག་རེ་ཟེར། འཇིག་རྟེན་ཅན་ནི་མགོན་པོས་ཀྱང་། སེམས་ཀྱིས་སེམས་ནི་མཐོང་མི་འགྱུར་ཟེར་དེ་འདྲ་ཡོང་གི་འདུག་བྱེད་དུས་ཨེ་ནི་ཚིག་དེ་གཉིས་ར་ཕྱི་མ་དེ་བྱས་ན་ཨ་ནི་ལུང་གིས་བཀག་པའི་ཤེས་བྱེད་ལུང་བཀག་པ་དེ་ཏག་ཏག་འགྲོ་བ་ཞིག་ར། ད་ངས་ཨེ་མ་རེད། འོ་བྱས་ཙང་ཨ་ནི་འཇིག་རྟེན་ཅན་ནི་མགོན་པོས་ཀྱང་། སེམས་ཀྱིས་སེམས་མེད་མཐོང་ཞེས་གསུངས་ཟེར་ན་ལུང་གིས་བཀག་པ་ཏག་ཏག་འགྲོ་གི་འདུག་ཨ་ནི་འཇིག་རྟེན་ཅན་ནི་མགོན་པོས་སེམས་ཀྱིས་སེམས་ནི་མཐོང་མི་འགྱུར་ཟེར་བྱས་ན་ཁོ་ལུང་གིས་བཀག་པ་ལ་ཁ་ཐུག་ཅིག་འགྲོ་གི་མེད་ཉེས་བཟོ་འདྲ་ར། ཚིག་ཡང་མི་འདྲ་བྱས། དོན་དག་ཡང་མི་འདྲ་དེ་འདྲ་ཆགས་ཀྱི་འདུག་དེ་བྱེད་དུས། ད་ལྟ་དེ་ངའི་རྩོམ་གཞི་ནང་ཡོད་བསྡད་པ་དེ་ཨེ་ནི་ཚིག་འདི་འདྲ་ཅིག་ངས་ཅིག་རྒྱ་གཞུང་དེ་ཚོ་འཚོལ་ནས་མ་རག་བཟོ་འདྲ་ཆགས་སོང་། ཨ་ནི་བོད་གཞུང་དེ་འདྲ་ཡོད་པ་ཡིན་ན་དེ་ཅིག་ཨེ་ནི་གསུང་རོགས་ཞེས་ཞུ་བ་ཡིན། ད་ག་ནང་བཞིན་འདི་སྐོར་ཚིག་སྐོར་ཏིག་ཡང་ཅིག་ཅིག་འདུག་སྟེ་སྐད་ཏེ་སྐོར་ཏེ་བ། ད་ནི་འཇིག་རྟེན་སེམས་འཇིག་རྟེན་ཅན་ནི་མགོན་པོས་ཀྱང་ཟེར་གྱི་འདུག་བ། བྱེད་ཟེར་བ་དེ་ལ་ཨ་ནི་དཔེ་ཆ་ཁ་ཤས་ནི་བྱས་ནས་ཟེར་དེ་འདྲ་ཟེར་འདུག་བྱས། མཁས་པ་མང་པོ་གཞུང་ན་བྱས་ནས་ཟེར་ལབ་བྱ། ད་ནི་ཡོངས་གྲགས་ན་འཇིག་རྟེན་བྱས་ནས་ཟེར་འདུག་ཟེར་འདུག་བྱེད་དུས་དེ་བྱེད་སྒྲ་དང་ཨ་ནི་འབྲེལ་སྒྲ་གི་ཁྱད་པར་དེ་ག་འདྲས་ཡོང་དགོས་རེད། བྱེད་སྒྲ་དེ་ལྟ་བ་བྱེད་རྒྱུ་རེད། འབྲེལ་སྒྲ་ལྟ་བ་བྱེད་རྒྱུ་རེད། འོ་ད། ལགས་སོ། ད་དྲི་བ་དེ་ག་ཟེར་ལན་སྐྱོན་རོགས་གནང་། ལགས་སོ། རྒན་གྱིས་ད་དྲི་བ་ཁག་གསུམ་གསུངས་སོང་། དེ་ངས་འདི་ལ་རྒན་ཐུ་མི་སོ་ཡ་གི་ལན་ཆུ་ནི་མེད་ཞུ་ཡ་ཡིན། ག་སོང་དེ་འདི་ལན་འདི། གཞན་དག་ཨ་ནི། དེ་ག་ཞུས་ན་ཚང་ལོག་ཡོང་མ་རེད། སྤྱོད་འཇུག་སྐོར་ལ་རོ། ལན་འདི་ཡིན་གཅིག་མིན་གཅིག་དེ་སྐོར་ལ་ཨ་ནི་དེང་སང་ག་མ་སོང་ན་ཁི་རི་ཊི་ཀལ་ཨེ་ཌི་ཤན་ལབ་གི་འདུག་ཡིན་གཅིག་མིན་གཅིག་40་ཞུས་ད་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཁུངས་ཡོད་རེད། རྒན་ཁྱེད་རང་གསུང་བ་ད་ག་རང་འགྲིག་ཚར་སོང་། རྒན་ཁྱེད་རང་གསུང་བ་དེ་འགྲིག་ཚར་སོང་། གཞན་དག་གི་གསུང་རྒྱུ་གསུང་རོགས་བྱེད་ད། ལགས་སོ། ད་ནི་ག་ཚ་གཞན་མྱོང་བ་དང་འབྲེལ་བ་གཞན་མྱོང་བ་དང་ཟེར་རྒྱུ་རེད། གཞན་མྱོང་བ་ན་ཟེར་གང་དག་པ་རེད། དེ་ད་ཞུ་གོ་ཆེ་དེ་རྒན། ངས་ད་གིན་བོན་པོ་གི་དགེ་བཤེས་རྒན་སྐར་མ་གཅིག་མ་གཏོགས་མེད། ཨ་ནི་ཁྱེད་ཧ་ལོ། ཨ་རེ། ལགས་སོ། ང་དེ་བཀའ་འདྲི་ཞུ་ཆེད་ཀྱི་དགོངས་དག་ད་ནོ་ཨ་ནི་ཁོང་གིས་དྲི་བ་རྡོག་རྡོག་བྱིན་ད། ལགས་སོ་ལགས་སོ། རྡོག་རྡོག་བྱིན། ད་དྲི་བ་རྡོག་རྡོག་ད་ནི་ཁོང་དྲི་བ་རྡོག་རྡོག་དེ་ལེབ་ལེབ་ཆགས་སོང་། ད་དེ་ལེབ་ལེབ་ཆགས་ཉེན་ཁ་འདུག་ལབ་ཡ་ཆེ། ལགས་སོ། སྐུ་ཚེ་ཞིང་། ལགས་སོ། ད་ནོ་ཨ་ནི་སློབ་དཔོན་ལགས་ཀྱིས་མཉམ་མེད་ཤེས་རབ་རྒྱལ་མཚན་དེ་ཨ་ནི་རོང་སྟོན་ཤཱཀྱ་རྒྱལ་མཚན་ཟེར་ན་འདྲ། རོང་སྟོན་ཤཱཀྱ་ཀུན་རིག་མདུན་ལ་ཨ་ནི་ཚུལ་ཁྲིམས་ཀྱི་སྡོམ་པ་ཞུས་རེད་འདྲ་བོ་ཅིག་གསུངས་སོང་སྟེ། ང་ཚོ་བོད་ནཱ་ལེནྡྲ་ལ། ནཱ་ལེནྡྲ་བཞེངས་པའི་དུས་ཚོད་དེ་ཨ་ནི་སྤྱི་ལོ་1435་རེད། མཉམ་མེད་ཤེས་རབ་རྒྱལ་མཚན་དེ་1415་ལོ་ལ་བཞེངས་ཤིག་ཚར་རེད། མཉམ་མེད་ཤེས་རབ་རྒྱལ་མཚན་དེ་1415་ལོ་ལ་བཞེངས་ཤིག་པ་རེད། ནཱ་ལེནྡྲ་དེ་1435་ལོ་ལ་བཞེངས་ནས་རོང་སྟོན་ཤཱཀྱ་ཀུན་རིག་གིས་ཕྱག་བཏབ་པ་རེད། ཨ་ནི་ཕྱག་མ་བཏབ་ས་ས་ཆ་དེ་ལ་ཨ་ནི་མཉམ་མེད་ཤེས་རབ་རྒྱལ་མཚན་དེ་ལ་ཕེབས་ནས་རོང་སྟོན་ཤཱཀྱ་ཀུན་རིག་རྩ་ལ་ཨ་ནི་སྡོམ་པ་ཞུས་རེད་འདྲ་བོ་དེ་འདྲ་ཅིག་གསུངས་སོང་ར། ཨ་ནི་དེ་ཕྱིར་དེ་གི་ས་ཁ་འདྲ་བོ་ཞིག་ཡོད་ན་དེ་ས་ཁ་ཅིག་གནང་རོགས་ཅེས་ཅིག་དེ་ཞུ་གི་ཡོད། ལགས། ནི་བརྗེད་འགྲོ་གི་རེད་རྒན། ངས་རྗེས་མ་དེ་རྗེས་མ་གསུངས་དེ་ད་སྔ་མ་བརྗེད་འགྲོ་གི་འདུག་རེད་རེད། སྤྱིར་བཏང་གི་ད་ལྟ་ཁྱེད་ཀྱི་དེ་གི་ཐད་ལ་ད་ང་གཉིས་ཀྱི་ལམ་སང་དེ་ཐག་བཅད་ཐུབ་ཡ་དེ་འདྲ་མ་རེད་ཟེར། ངས་ད་གི་ས་ཆ་ཞུ་མེད། ད་ས་ཆ་དེ་ངས་ཧ་གོ་མེད། ལགས་སོ། ཨ་ནི་ས་ཆ་དེ་ནཱ་ལེནྡྲ་ཅིག་ཞུ་མེད། ཨོ་ལགས་སོ། ད་ལྟ་རོང་སྟོན་ནས་ཞུས་ཡོད་པ་དེ་སྤྱིར་བཏང་རོང་སྟོན་ཁོ་རང་མི་བསམ་སྦོམ་པོ་ཆགས་དེ་རེད། རོང་སྟོན་ཤཱཀྱ་རོང་སྟོན་ དེ་རོང་སྟོན་ཤཱཀྱ་ཀུན་རིག་འདི་ལ་སྡོམ་པ་ཞུས་ཡོད་དེ། དེ་རོང་སྟོན་ཤཱཀྱ་ཀུན་རིག་རྒན་ལགས་རྒན་ལགས་ང་དེ་དྲི་བ་གསལ་པོ་བཟོ་གི་ཡིན་རོགས་ལ། རོང་སྟོན་ཤཱཀྱ་ཀུན་རིག་ཏོ་སོན་རེད་རྒན། རོང་སྟོན་ཤཱཀྱ་ཀུན་རིག་མདུན་ལ་ཨ་ནི་སྡོམ་པ་ཞུས་ཡོད་དེ་རྒན་གྱི་ཨ་ནི་དཔེ་ཆ་ཁུངས་ཡིག་ཆ་ག་རེ་ཡོད་དེ་ཅིག་དང་པོ་དེ་གསལ་པོ་གསུང་རོགས་བྱེད་ཟེར། བྱས་ཙང་བྱས་ཙང་ངས་འདི་ཞུ་དོ། དང་པོ་དེ་གསལ་པོ་གསུང་རོགས་བྱེད། དེ་ང་ནི་མ་ཅིག་འགྲོ་ཡ་ཞིག་མ་དེ་སོ་སོ་དྲན་ཚིག་ཚང་མ་འདི་ལས་གསུང་ནི་ང་ཚོ་འདི་ཁྱེད་ཀྱི་ཁྱེད་ཀྱི་ད་གི་ལོ་ཚིགས་ཅིག་འདུག་བ། ཁྱེད་ཀྱི་ད་གི་ལོ་ཚིགས་དེ་ད་གང་ལྟར་ཅང་ལྡོག་པ་འདུག་ཞུ་དགོས་རེད། ངས་ངོ་མ་དེ་ག་རེ་གསུངས་འདུག་གསུང་ཚིག་གཅིག་ལ་ཨ་ནི་ད་རོང་སྟོན་ཤཱཀྱ་ད་ལྟ་ཤཱཀྱ་རྒྱལ་མཚན་དང་ཨ་ནི་ད་ག་ནང་བཞིན་བྱས་ནས་ད་ ལྟ་རིག་འཛིན་དངོས་གྲུབ་རྒྱལ་མཚན་དང་དུས་ཚོད་ཡ་དུས་ཚོད་ཀྱི་སྐབས་ཡིན་པ་ལ་དེ་དང་འབྲེལ་བ་ཡོད་མཁན་ཁོ་གི་བླ་མ་གི་གྲས་ལ་འདུག་གསུང་འོང་གི་འདུག་ཨ། ཨོ་ལགས་སོ་ལགས་སོ། ད་འདུག་འོང་འདུག་འོང་འདི་རིགས་ཁ་ཤས་ནས་འདི་ནས། ལགས་སོ། ད་འོ་དེ་ཟེར་ནས་དྲི་བ་ཡང་བསྐྱར། ཨོ་ང་དེ་དྲི་བ་བཅོས་ཏེ། ད་ལྟ་ང་ཚོ་འདི་གོང་དུ་ད་ན་ཞུ་གི། དེ་ཟླ་བ་ཚེ་རིང་དེ་ཡིན་ད་དེ་ཟླ་བ་ཚེ་རིང་ཟླ་བ་ཚེ་རིང་། ཨོ་དགོངས་དག་ད་ད་པ་ཤེས་ང་ཡིན་ས་ཡོད། དགོངས་དག་ཨོ་གནང་རོགས། མཁན་རིན་པོ་ཆེ་སྐུ་མཁྱེན། ཨོ་ལགས་སོ་ལགས་སོ། རྒྱབ་ལོགས་ཐུག་འདུག་མཁན་རིན་པོ་ཆེ་དཀོན་མཆོག་བསྟན་འཛིན། ཐུགས་རྗེ་ཆེ་ཞུ་བའི་ཁྱོད་ཀྱི།